སྔོན་པོ་གོན་པ་དེ་ཁེལ་ཝིན་ཊོན་རེད། ཨ་ནི་ད་ལྟ་དེ་རྩེད་ར་ལ་ཡོད་པ་ལ་འཚམས་འདྲི་དང་ཕན་ཚུན་མཛའ་བརྩེ་གི་འཚམས་འདྲི་དང་ཨ་ནི་ཕྱག་བཏང་ནས་བཀྲ་ཤིས་བདེ་ལེགས་དང་མཉམ་དུ་ལ་ང་ཚོ་དེ་རིང་རྩེད་མོ་དེ་ཨ་ནི་གཅིག་གི་མིག་སེར་པོ་དེ་མོན་གྷོ་འདོད་རྒུ་གླིང་རེད། སྔོན་པོ་དེ་དོན་གྲུབ་གླིང་ཁེལ་ཝིན་ཊོན་རེད་དེ་ཡོད་རེད། མོན་གྷོ་ལ་གྲུ་ཟུར་རྡོག་རྡེག་ཅིག་ཞུས་སོང་། ད་ལྟ་དེ། ཨོ། ད་དེ་ར་དཔེ་སྟོན་པ་ནས་གནད་འགག་ཞེ་པོ་ཆགས་འགྲོ་གི་ཡོད་རེད། ད་དེ་རྣམ་པ་གཟིགས་དང་། ད་དེ་ལ་ཡ་སི་པིཌ་ཟེར་ན་རྒྱུག་ཤར་དེ་དགོས་ཀྱི་ཡོད་རེད། ཨ་ནི་སྤོ་ལོ་སྐྱིལ་སྟངས་ཅིག་དགོས་ཀྱི་ཡོད་རེད། ད་དེ་གའི་གནད་འགག་ཆགས་མ་སོང་། དེ་གནས་སྟངས་ཅིག་ཆགས་སྲིད་པ་རེད་དེ། ཨོ། ཨོ་ཧོ། དེ་ནས་ཁོ་རང་གཅིག་མ་གཏོགས་མེད་པ་སོང་ཙང་། དེ་ཡང་བསྐྱར་གཅིག་གི་གོ་སྐབས་གཉིས་པ་ཅིག་ལེན་སོང་། དེ་ཡང་། དེ་སྤོ་ལོ་སླེབས་ཚར་སོང་། མོན་གྷོ་འདོད་རྒུ་གླིང་ལ་སྤོ་ལོ་འདུག་གཡས་ཀྱི་མདུན་སྐྱོད་པ། ད་དེ་ལ་གནས་སྟངས་ཅིག་ཆགས་སྲིད་པ་རེད། དེ་ཡག་པོ་ཞེ་པོ་བསྟན་སོང་། དེ། ཨོ། ཡང་བསྐྱར་གོ་སྐབས་གཉིས་པ་ཅིག་དེ་ཡག་པོ་ཞེ་པོ་བསྟན་སོང་། དྲུག་པ་ལ་ཡ་ཧ་ལས་པའི་ཡག་པོ་ཅིག་བསྟན་སོང་། 20་གི་རེད་དུ་ཡོད་རེད། གཏའ་མ་རེད་ཤག་མཚན་ལ་ཡ། ཡིན་པ་ནས་འདི། ཨོ། རྩེད་མོ་རྩེ་མྱོང་བ་རེད་ཤག་སྤྲད་སྟངས་ཀྱི་ཆ་ནས། ད་དེ་གནས་སྟངས་ཅིག་འདུག་དེ་གནས་སྟངས་ཤིག་འདུག་ད་ཡིན་པ་ན་འདི་ཡག་པོ་ཞེ་དྲག་རེད། དེ་དངོས་གནས་ཆིབས་ཤིག་གི་ཆགས་ཀྱི་མི་འདུག་ཡང་བསྐྱར་ཞུས་སོང་། ད་འདི། ཡིན་ནའི་འདི། ཏག་ཏག་ཅིག་སྒོ་སྲུང་ལ་འཕྲོད་སོང་། ཐང་སྟེང་གི་དཀྱིལ་ནས། རང་མོས་རྡོག་རྡེག་རེད། འདི་དཔེ་ཡག་པོ་ཞུ་ཞུ་སོང་། ཡིན་པ་ནས་སྤོ་ལོ་སྐྱིལ་སྟངས་འདི་ཏག་ཏག་ལ་སྤྲད་ཡོད་རེད། ཝེ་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 ཝེ། ད་དེ་ལ་ཡ། དེ་སྤོ་ལོའི་གོལ་རེད་ཤག་མོན་གྷོ་འདོད་རྒུ་གླིང་ལ་སྐར་མ་23་གི་ནང་ལོགས་ལ་ཨ་ནི་སྤོ་ལོ་གཅིག་གི་རྒྱལ་ཁ་ཐོབ་སོང་། དེ་འདྲ་ཡིན་སོང་ཙང་མོན་གྷོ་འདོད་རྒུ་གླིང་སྤོ་ལོ་གཅིག་དང་དོན་གྲུབ་གླིང་ཁེལ་ཝིན་ཊོན་ཀླད་ཀོར་ཆ་ནས་ཆ་ལ་མདུན་སྐྱོད་པ་གཡས་ལ་སྤྲད་སོང་། སྤོ་ལོ་བཏོན་སོང་། འདི་གནས་སྟངས་ཅིག་ཆགས་སྲིད་པ་རེད། ཁོ་རང་ཞེ་དྲག་མགྱོགས་པོ་འདུག་ཡག་པོ་ཞེ་དྲག་འདུག་ཏག་ཏག་ཅིག་གདོང་ལ་བཀུག་སོང་། ད་དེ་ཟེར་ཡ་རེད། ཡིན་པ་ནས་ཁོ་ར་བ་ལ་ཏག་ཏག་ཅིག་འབྱོར་ནས་ཡག་པོ་ཞུ་གི་འདུག་ཤུགས་ཚད་ཡག་པོ་འདུག་མོན་གྷོ་ལ་ད་ལྟའི་ཆ་ལ་གནས་སྟངས་ཡག་ག་དང་གོ་སྐབས་ཡག་ག་རག་གི་འདུག་ད་དེ་གལ་སྲིད་དེ་མདུན་ཐལ་མིན་པ་ཡིན་ན། དེ་མདུན་ཐལ་ཡིན་པ་དེ་100%་རེད་ཤག་བྱས་ཙང་། ད་དེ་ཡང་བསྐྱར་གནད་འགག་ཅིག་ཆགས་སོང་། མོན་གྷོ་འདོད་རྒུ་གླིང་གི་དེ་སྤོ་ལོ་དེ་གྲུབ་འབྲས་དང་ཞེ་དྲག་ཡག་པོ་ཞིག་ཨོ། 10་པ། གཟུགས་པོ་བདེ་པོ་འདུག་འཁོར་ཕྱོགས་བདེ་པོ་ཞེ་དྲག་འདུག་ཁོ་རང་ཡ། འདི་དང་མཉམ་དུ་ལ་ཡ་ང་ཚོ་དེ་ཆ་ཚང་གཅིག་ལྷག་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་གནས་སྟངས་གཅིག་རེད་ཀྱི་ཡོད་རེད་ཞུ་ཡ་ཡིན། རང་མོས་རྡོག་རྡེག་ནང་ལོགས་བཏང་གནང་སོང་། དཔེ་ཡག་པོ་བཀག་དཔེ་ཡག་པོ་བཀག་ཟེར་ནས་ཨ་ནི་སླེབས་སོང་། ནང་ལོགས་བཏང་གནང་སོང་། ཁ་ཐུག་ཨ་ནི་གོ་ར་བ། ཨ་ཙི་ཙི་ཙི། གོ་ར་བ་གིས་ཨ་ནི་ནང་ལོགས་བཏང་གནང་སོང་། ཨ་ནི་ཁ་ཐུག་སུ་ཟ་ལ་འགྲོ་གི་ཡོད་མེད། སུ་ཟ་ལ་འགྲོ་གི་ཡོད་མེད། ཉེན་ཁ། རང་འཇགས་སྟོད་གངས་ར་10་པ། སྟོད་གངས་ར་10་པ། ཨ་ནི་ཁ་ཐུག་ཨ་ད། ཡག་པོ་ཞེ་དྲག་སྤྲད་སོང་། དོན་གྲུབ་གླིང་། ད་འདིའི་གནས་སྟངས་ཅིག་ཆགས་སྲིད་པ་རེད། དེ་ལ། ཨོ། བེང་གོ་ལ་ཕོག་ནས་ད་ལྟ་ཡང་སྤོ་ལོ་གནས་སྟངས་ཁང་ལ་འདུག་འདི་དཔེ་ཡང་བསྐྱར་ཆིག་པ་གཅིག་སང་ཞུས་སོང་། དེ་ཡིན་པས་ནས་ཉེན་ཁ་ནས་བྲོས་ནས་སླར་ཡང་གསུམ་པ་གི་ཐབས་ཤེས་བྱས་ཏེ་སྤོ་ལོ་ཕྱི་ལོགས་ལ་ཕྱིན་སོང་། སྐར་མ། ད་ལྟ་ནི་མོན་གྷོ་རང་ད་ཉེན་ཁ་ལྗིད་པོ་ནང་ལོགས་དཔེ་ནས་ཡག་པོ་བཏང་གནང་སོང་། ཁོ་རང་གིས་ནི་ཆ་རོགས་ཁུ་གེ་གནང་ཟེར་ནས་ཨ་ནི་ནང་ལོགས་བཏང་བཞིན་པ། ནང་ལོགས་བཏང་གནང་སོང་། ཉེན་ཁ་ལྗིད་པོ། ཁོ་ལ། སྟོད་གངས་ར་10་པ། སྟོད་གངས་ར་10་པ། རོགས་པ་ལ་སྤྲད་སོང་། ཡིན་ན་ཡང་ཕྱི་ལོགས་ལ་འགྲོ་སོང་། རྐང་རྩེད་སྤོ་ལོ་ལ་སི་པིཌ་ཟེར་ན་མགྱོགས་པོ་དེ་དགོས་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ནི་རྩལ་ཟེར་དུས་ག་ནི་ཁོ་ཡོད་པ་རེད། ཚང་མ་ལ་ཡོད་པ་རེད་ཅི་རེད། སྟོད་གངས་ར་17། ད་ལྟ་ཉི་མ། རྩ་ཆེན་པོ་ཡིན་པ། ཨ་ནི་ཕྱི་ལོགས་ཞུས་གནང་སོང་། གོ་སྐབས་དཔེ་ཡག་གནང་སོང་། དེ་ཡག་པོ་ཞེ་དྲག་ཞུས་སོང་། ཨོ། དེ་དཔེ་ཡག་པོ་ཞུས་སོང་། ཨ་ཙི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 ། དཔེ་ཡག་པོ་ཞུས་གནང་སོང་། དཔེ་ཡག་པོ་བླུགས་སོང་། དཔེ་སྙིང་རྗེ་པོ་བླུགས་སོང་དངོས་གནས། ད་གིན་ལབ་པ་ནང་བཞིན་རེད། སྐར་མ་1་ལ་དངོས་གནས་ལ་སེ་མ་བླུགས་རེད། ད་ད་ལྟ་སྐར་མ་ཕལ་ཆེར་3་ལྷག་ཤག་ད་ད་ལྟ་2་ལྷག་ཤག་གཅིག་དཔེ་སྙིང་རྗེ་པོ་བླུགས་སོང་། ཁོ་རང་གི་དཀོན་མཆོག་སོང་ཙང་དཀའ་ཐུབ་མ་སོང་། ད་ད་ལྟ་1-1་ཆ་དེ་རེད། ཁོང་གཉིས་ཀ། ཨ་ཙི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 ། དུས་ཚོད་རྫོགས་སོང་། ཨ་ནི་མཇུག་འབྲས་དེ་1་དང་1་རེད། ཨ་ནི་ Player of the Match འདི་རབ་དགའ་ལགས་ཆགས་ནས་དཀར་གཙང་གི་མཇལ་དར་གཅིག་དང་། ཨ་ནི་རྩ་རི་ཚོགས་ཆུང་ངོས་ནས་ཡ་ཕྱག་འཛིན་ཧིན་སྒོར་500་གཅིག་གི་གནང་རོགས་བྱེད་བཞིན་པ་རེད་ཤག་མཛད་རིམ་དེ་རང་འཇགས་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་གཟིམ་འཇག་གནང་དགོས།